རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ཕྱི་ཟླ་4པའི་ཚེས་5རེས་གཟའ་ལྷག་པ་རྒྱལ་བ་སྐུའི་བླ་གཟའ་དང་བསྟུན་གྱིས་མ་སུ་རིའི་གཏན་སློབ་དང་བོད་ཁྱིམ། དེ་བཞིན་པཉྩ་མ་རིའི་གཏན་སློབ་དང་ལག་ཤེས་བཟོ་གྲྭ་བཅས་ཀྱིས་དགེ་ལས་སློབ་ཟུར་ཐུན་མོང་གི་ཐོག་ནས་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚེ་དཔག་མེད་དྭངས་མ་17གྱི་སྒོ་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་སོང་། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་ཏིང་འཛིན། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོའི་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པའི་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པར་གསོལ་བ་འདེབས་པའི་སླད། ཐེངས་འདིའི་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་སྐྱབས་རྗེ་ཀུན་བདེ་ལེགས་རིན་པོ་ཆེ་མཆོག་གིས་མཁའ་ཁྱབ་ཀྱི་སྐྱེ་འགྲོ་སྤྱི་དང་སྒོས་སུ་གངས་ཅན་པ་རྣམས་ཀྱི་བདེ་ཐབས་ལ་དམིགས་ཏེ། མགོན་པོ་གང་ཉིད་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་བཀའ་བཞེས་བཟང་པོ་སྨིན་སྩལ་ཡོང་བའི་གསོལ་འདེབས་ཞུས་སོང་། སྐུ་ཚེ་ཞབས་པད་རྒྱལ་བ་ཚེ་མཐའ་ཡས་པའི་ངོར་བརྟན་ཅིང་ལྷུན་ཆགས་པའི་ངོས་འདི་ཕྱིའི་གནས་སྐབས་ཀུན་ཏུ་སྨད་པའི་བླང་དོར་ལམ་སྟོན་ཟབ་མོའི་སྔ་སྨོན་བཞིན་དུས་ནས་དུས་སུ་སྡོམ་པ་དང་། གཞིས་བྱེས་མཉམ་འཛོམས་ཀྱི་རྫོགས་ལྡན་གསར་པའི་ཉི་མ་མྱུར་དུ་འཆར་ཞེས་ཕོ་བྲང་ཆེན་པོ་པོ་ཏཱ་ལ་ཞབས་སོར་འཁོད་ཅིང་། གུས་འབངས་མཐའ་དག་ཚེ་རབས་ཀུན་ཏུ་ཐུགས་རྗེའི་ལྕགས་ཀྱུས་ནན་པོས་ནམ་ཡང་མི་གཏོང་བའི་ཞལ་བཞེས་ཟབ་མོ་སྤྱི་བོའི་མཛེས་རྒྱན་དམ་པར་སྩོལ་བ་ཅི་ནས་ཀྱང་མཁྱེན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 ་ཞེས་གསོལ་བ་འདེབས་པ་ལགས། དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ་རྗེ་བཙུན་མགོན་མེད་ཟས་སྦྱིན་གྱི་འཁོར་ལོས་བསྐོར་བ་མ་ཐོབ་མ་ཐོབ་ལེགས་ཞུགས་ནས། དུས་གསུམ་དྲན་པའི་མདུན། བརྟན་བཞུགས་ཀྱི་སྐབས་སུ་མགོན་པོ་གང་ཉིད་མཆོག་འཛམ་གླིང་སྤྱི་དང་བྱེ་བྲག་ཏུ་བོད་མི་རྣམས་ཀྱི་བདེ་དོན་ལ་དམིགས་ཏེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་པའི་བཀའ་བཞེས་བཟང་པོ་སྨིན་སྩལ་མཛད་སོང་། ལུས་པོ་ཡོད་བསྡད་པ་དེ་ང་རང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཆགས་བསྡད་ཡོད་རེད། ཡིན་ནའི་བསམ་བློའི་ཐོག་ནས་བོད་མི་ས་ཡ་6་ཆོལ་ཁ་གསུམ་གྱི་བོད་མི་ཚང་མ་ལོ་ང་བློ་འཚབ་གཏད་བསྡད་ཡོད་རེད། བོད་མི་ཙམ་དུ་མ་ཟད་པའི་ཅིག་རྒྱ་རིགས་ནང་དང་ཨེ་ནི་སོག་རིགས་ནང་ལ་ད་གང་ལྟར་རྒྱ་ཧོར་བོད་གསུམ་ལ་ཅིག་རྒྱལ་བ་རིན་པོ་ཆེ་ལ་དགའ་མོས་བྱས་བྱས། རྒྱལ་བ་རིན་པོ་ཆེ་གི་ཚེ་རིང་པོ་ཞིག་བསྡད་ཐུབ་ཡ་ཅིག་དང་། ཨེ་ནི་རྒྱ་ཧོར་བོད་གསུམ་གྱི་ས་ཁུལ་དེ་སྔ་སངས་རྒྱས་ཀྱི་ཆོས་དར་བར་སྐབས་ཏོག་ཙམ་ཉམས་བསྡད་པ་དེ་ཡིན་དེ་ཡ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐུབ་ཡ་གི་རེ་བ་རྩེ་གཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ནས་ཅིག་དངོས་གནས་དྲང་གནས་ཅིག་ང་ལ་ཡ་ཅིག་གི་དད་མོས་དགའ་ཞེན་པའི་རྩེ་གཅིག་ཏུ་བྱེད་བསྡད་མཁན་ཁྱོན་ཆེན་པོ་ཞེ་པོ་ཞིག་འདུག་ས་དེ་འདྲ་ཡིན་དུས་ཙ་ནས་དཔེར་ན་ང་རའི་ངོས་ནས་ཆ་བཞག་ན་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་པ་ཡིན་དུས་ཙ་ནས་བྱང་ཆུབ་ཀྱི་སེམས་ཀྱི་ཁ་ཡོད་ལག་ཡོད་ཀྱི་མི་ལ་ཕན་ཐོགས་བྱེད་ཡ་དེ་དད་པ་དང་དམ་ཚིག་ཡོད་བསྡད་པ་མི་དེ་ཡིན་དེ་དང་འབྲེལ་བ་ཡོད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོའི་དེ་དངོས་གནས་ལྷག་བསམ་རྣམ་དག་གི་བརྟན་བཞུགས་འདུག་སེ་གནང་བ་རེད་ལ། ང་རའི་ངོས་ནས་ཆ་བཞག་ནས་གང་ལྟར་དེ་རྒྱ་ཧོར་བོད་གསུམ་གྱི་ད་ཅིག་ཆོས་དད་ཡོད་མཁན་ཚོ་གཙོ་བོར་གྱུར་པའི་ཨེ་ནི་འཛམ་བུ་གླིང་འདིའི་སྒང་ལ་ཅིག་དེ་སྔ་སངས་རྒྱས་ཀྱི་ཆོས་དང་འབྲེལ་བ་མེད་བསྡད་མཁན་གྱི་མི་མང་པོ་ཅིག་གིས་ཅིག་ང་ལ་ཡ་དགའ་པོ་བྱས་བྱས། མདོར་ན་ཚན་རིག་པའི་ནང་ནས་དགའ་པོ་བྱེད་མཁན་ཞེ་དྲག་ཡོང་གི། ད་རྒྱ་མི་ཆ་བཞག་ན་ཅིག་རྒྱ་མི་གུང་ཁྲན་ཏང་ཡོན་དེ་འདྲའི་ནང་ལོགས་ནས་ཅིག་ང་ཚོ་དགའ་མོས་བྱེད་མཁན་དེ་འདྲའི་ཤུགས་ཆེན་པོ་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཨ་ནི་ང་རང་འཚོ་ཡ་དེ་ང་རང་གཅིག་པོ་མ་ཡིན་པ། ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་ཨེ་འཛམ་བུ་གླིང་འདིའི་སྒང་གི་མི་མང་པོ་ཅིག་གིས་ད་བློ་རྩེ་གཏད་སར་བྱེད་བྱེད་དགའ་པོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ང་ཚེ་རིང་དུ་བསྡད་ཐུབ་པ་ཅིག་གི་ངས་སྨོན་ལམ་རྒྱག་གི་ཡོད་ལ། ཨེ་ནི་དེ་རིང་དེ་ཚེ་ཆོག་གནང་བྱས་འདུག་ས་རེད། ཨེ་ནི་ཁྱེད་རང་ཚོས་ཐུགས་སྨོན་མཚམས་སྦྱོར་རྒྱ་གང་ཆེ་གནང་ཤོག་ང་རའི་ངོས་ནས་ཆ་བཞག་ནས་ལོ་རིང་པོ་བསྡད་ཐུབ་ཡ་ཅིག་གི་ལོ་100ལྷག་ལྷག་ཅིག་གི་110དེ་ག་ཅིག་བསྡད་ཐུབ་ཡ་ཅིག་གི་ངའི་སེམས་ཤུགས་ཡོད། སྨོན་ལམ་རྒྱག་གི་ཡོད། གང་ལྟར་བསྟན་པ་དང་འགྲོ་བ་ལ་ཡ་ཅིག་ཕྱོགས་གང་ཅིའི་ཐོག་ནས་ཅིག་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡ་ཅིག་གི་ད་ང་རའི་པའི་སེམས་ཤུགས་འདུག་སེ་ཡིན། ཨེ་ནི་ང་རའི་གཟུགས་པོ་ཆ་བཞག་ནས་གཟུགས་པོ་བདེ་ཐག་ཆོད་ཡོད། མ་བསྡད་ག་གེ་མི་འདུག་པུས་མོ་ཏོག་ཙམ་ཁག་པོ་རེད་མ་གཏོགས་གཞན་ཨབ་ཐང་འཚོལ་དགོས་བྱུང་ན་ཨབ་ཐང་འཚོལ་ཐུབ་ཡག་རུ་བྱས་ཡོད། བྱས་ཙང་ཨེ་ནི་ཁྱེད་རང་ཚང་མ་ལོ་དེ་རིང་བརྟན་བཞུགས་འདུག་གནང་གི་ཡོད་རེད། དངོས་སུ་དེ་ཡོད་བསྡད་པ་ཁྱེད་རང་ཚོས་གང་ལྟར་བོད་གཞིས་ལུས་རྒྱ་ཆེའི་མི་མང་དང་ཆོལ་ཁ་གསུམ་གྱི་བོད་མི། ཨ་ནི་རྒྱ་རིགས་མི་མང་། ད་ག་ནང་བཞིན་འཛམ་བུ་གླིང་འདི་སྒང་ལ་ཅིག་ཆོས་ཙམ་མ་ཡིན་པའི་ཅིག་དངོས་གནས་དྲང་གནས་ཀྱི་སེམས་པ་བཟང་པོའི་ཐོག་ནས་མི་ཚེ་སྐྱེལ་ཡག་གི་བསམ་བློ་ཡོད་བསྡད་མཁན་གྱི་མི་མང་པོ་ཅིག་གིས་ང་དགའ་མོས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངས་ཚེ་རིང་དུ་གནས་ཐུབ་པ་བྱུང་ན། མི་མང་པོ་ཅིག་ལ་ཕན་ཐོགས་ཡོང་ཐུབ་ཡ་ཅིག་ང་རའི་དངོས་སུ་མཐོང་གི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི། ད་འོ་སེམས་བསྐྱེད་ཉིན་རེ་བཞིན་དུ་ང་དེ་སྟོན་གྱི་ཡོད་རེད་ལ་སྒོམ་གྱི་ཡོད་རེད། བྱས་ཙང་ཀ་ད་དེ་རིང་དེ་ཨེ་ནི། དངོས་སུ་དེ་ཁྱེད་རང་ཚོ་འདུས་བསྡད་པ་དེ་ཡིན་དེ་གི་གང་ལྟར་བའི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨེ་ནི་རྒྱལ་བ་རིན་པོ་ཆེ་ཞིག་གི་སྐུ་ཚེ་རིང་པོ་བཞུགས་ཐུབ་ཡ་ཞིག་གི་ཁྱེད་རང་ཚང་མ་ལོག་གི་པའི་དམ་ཚིག་ཟོང་ཁ་གཅིག་སྒྲིལ་གྱི་ཐོག་ནས་སྨོན་ལམ་རྒྱག་གི་ཡོད་རེད། ཨེ་ནི་གཞིས་ལུས་རྒྱ་ཆེའི་མི་མང་གིས་དེ་བཞིན་དུ་ད་སྨོན་ལམ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ད་ཇི་ལྟར་བས་ཨེ་ནི་དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་ནས་ཨེ་ནི་སྨོན་ལམ་རེ་བ་རྒྱག་གི་ཡོད་པ་ནང་བཞིན་ཅིག་གིས་འགྲུབ་ཐུབ་པ་ཅིག་གིས་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་ད་ངས་ཅིག་སངས་རྒྱས་ཀྱི་བསྟན་པ་བོད་ཆོལ་ཁ་གསུམ་གཙོ་བོར་གྱུར་པའི་ཨེ་ནི་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་གི་མི་མང་པོ་ཅིག་ལ་ངས་ཕན་ཐོགས་བྱེད་ཀྱི་ཡོད་པ་ཅིག་ང་རའི་དངོས་སུ་མཐོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་འོ་ད་གསུངས་བཞག་སྟེ། ངས་སྨོན་ལམ་འདི་རྒྱག་གི་ཡོད། ཁྱེད་རང་ཚང་མ་ལོག་གིས་ཨེ་ནས་ཐུགས་སྨོན་བདེན་ཚིག་གཟབ་གཟབ་ཞིག་གནང་རོགས་གནང་། དེར་བལྟས་ཅིག་མཁའ་འགྲོ་སྲུང་ཟློག་བྱས་འདུག་སེ་ཡོད་རེད། གང་ལྟར་སྙིང་པོ་འདི་ཨ་ད་ངས་ཟེར་ཡ་འདི་རེད། ཅིག་འཛམ་བུ་གླིང་འདི་སྒང་ལ་ངའི་མི་ཚེ་འདི་གི་ཕན་ཐོགས་གང་འཚམ་ཡོད་བསྡད་པ་ཅིག་འདུག་ད་དུང་ཤུགས་ཆེར་ཆེར་ཆེར་འགྲོ་བསྡད་ཡ་ཅིག་གི་ཨེ་ནས་མ་འོངས་པ་ལ་ཅིག་རྒྱ་ཧོར་བོད་གསུམ་ལ་ཡ་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ལ་ངས་ཞབས་འདེགས་ག་རུ་སྒྲུབ་ཐུབ་ཀྱི་རེད་བསམ་པ་ཅིག་གི་ང་གདེང་སྤོབས་ཡོད་ཤག་དེ་འདྲ་ཡིན་དུས་ཚེ་རིང་དུ་གནས་ཡ་ཅིག་གི་ཨེ་ནས་ང་རས་འཕེན་པ་གཏང་གི་ཡོད་ལ། ཨེ་ནས་ཁྱེད་རང་ཚོས་ཐུགས་སྨོན་གནང་ཤོག་ཨེ་ནས་བཀྲ་ཤིས་བདེ་ལེགས། དེ་རིང་གི་བརྟན་བཞུགས་བསྟར་འབུལ་དང་སྦྲགས་བྱས་བརྟན་བཞུགས་ཀྱི་འབུལ་རྫས་འདེགས་འབུལ་ཞུ་མཁན་མང་ཚོགས་ཁག་ཅིག་ལ་དམིགས་བསལ་བཀའ་འདྲི་ཞུས་ཡོད། འོ་ད་ཚོར་བ་ལ་བསམ་ཡུལ་མི་རྒྱབ་རེད། བསམ་ཡུལ་འདས་པའི་ཚོར་བ་རེད། ཨ་ནི་སྤྱིར་བཏང་ཁ་སང་ང་ཚོ་མ་སུ་རི་བོད་ཁྱིམ་གྱི་ད་སྐུ་པར་དེ་གྲ་སྒྲིག་བྱེད་ཡས་བྱས། ཨ་ནི་དམིགས་བསལ་ང་ཚོ་ད་རེ་བ་འདྲ་བོ་ང་རང་གི་ངོས་ནས་ད་རེ་བ་བྱས། ད་བོད་མི་ས་ཡ་6་གི་ཚབ་བྱས་བྱས་ངོས་ནས་ཨ་ནི་དེ་སྐུ་པར་དེ་ཡག་པོ་ཞེ་པོ་ཅིག་བཞེངས་ནས་ད་དམིགས་བསལ་གྱི་བཞེངས་བྱས། འོ་ད་དེ་འདྲ་ཅིག་རེད་ལ། ད་རིང་ད་གོང་ས་མཆོག་མཇལ་ནས་ད་དཔེ་གོ་སྐབས་བཟང་པོ་དང་སྐལ་བ་བཟང་པོ་ཅིག་རེད་བསམ་གྱི་འདུག་ཨ་ནི་དཔེ་དགའ་བོ་བྱུང་སོང་ཚ་ཆེ་ན། ང་རང་རཱཇ་པུར་ད་རཱཇ་པུར་སློབ་གྲྭ་ཚབ་ཞུས་ཏེ་འདིར་སླེབས་ཡིན་ཡོ། ཨ་ནི་མཉམ་དུ་ད་ཚོར་བ་དམིགས་བསལ་དེ་ད་ང་བསོད་བདེ་ཆེན་པོ་བསམ་གྱི་འདུག་ཡོ། ང་ཚོ་ནང་པ་ཡིན་པའི་ཆ་ནས་ང་བསོད་བདེ་ཆེན་པོ་ཡིན། ཨ་ནི་མཉམ་དུ་ང་ཚོ་སྤུ་གུ་ཚོ་ཡང་ནི་འོ་སྤྲོད་ང་ཐུགས་རྗེ་གནང་། ཨ་ནི་མཉམ་དུ་ང་དེ་གོང་ཞུས་ཨ་ནི་བཀའ་སློབ་ཚོ་ཡག་པོ་ཉན་ར་འོ་དེ་རང་ཞུས། ཚང་མས་ཀྱི་ཐུན་མོང་གི་ཐོག་ནས་ཨ་ནི་ད་རིང་དུ་བརྟན་བཞུགས་ཕུལ་བཞིན་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་སྐུ་ཚེ་རིང་པོ་བརྟན་པ་དང་ཚང་མས་ཀྱི་ད་ང་རང་ཚོ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་དམ་ཚིག་གཙང་མ་དགོས་དེ་གལ་ཆེན་པོ་རེད་བ། བྱས་ཙང་འདི་འདྲའི་གི་ཐོག་ནས་ད་ཅིག་བརྟན་བཞུགས་རྒྱལ་བ་རིན་པོ་ཆེ་ ཚེ་རིང་པོ་བཞུགས་ཡས་ཀྱི་སྨོན་ལམ་ཞུ་ཡས་དང་དེ་ཡིན། དང་ཤོས་ད་བསོད་བདེ་ཆེན་པོ་རུ་ཚོར་བ་ལི་དུ་ར་ཅིག་གང་གོ་སྐབས་ནི་བཟང་པོ་ད་ང་ཚོ་ང་རང་ཚོ་སློབ་གྲྭ་ཡི་སྤྲད་ར། ད་སུ་ཡིན་ནའི་སྐྱིད་པོ་བྱུང་བ་ཡིན་ར་ར། ད་གོང་ས་མཆོག་མཇལ་རག་གོ་རེད། གོང་ས་མཆོག་དེ་ཞོགས་ཀས་འདུག་མཇལ་བ་དག་ལ་འཛུམ་ཐག་ཐག་བྱས་ཞེ་དྲག་གི་བཞད་མོ་བྱས་བྱས་ཀ་ད་ག་ནང་བཞིན་གྱི་བཀའ་སློབ་སྤེལ་གནང་བྱས་ཧ་ལས་པའི་གི་ཡག་པོ་བྱུང་སོང་དྲན་གྱི་འདུག་ང་རང་ད་ཁྱིམ་ཚང་བོད་ཁྱིམ་གྱི་ལས་བྱེད་ཅིག་ཡིན་ལ། ཨ་ནི་བོད་ཁྱིམ་ནང་ལ་ཡ་ལས་ཀ་མང་པོ་བྱས་ནས་ད་རིང་གི་ཨ་ནི་འབུལ་ཚན་ཕུལ་མཁན་གྱི་འདི་ནང་ལ་ཡོད་པའི་ང་སྐལ་པ་བཟང་པོ་ཅིག་ཡིན་བསམ་གྱི་འདུག་ལ། ད་འདི་སྤྱིར་བཏང་གི་མི་ཚེ་འདི་ཙམ་མ་རེད། སྐྱེ་བ་རྟག་ཏུ་ང་འདི་ཅིག་གི་བཀའ་དྲིན་དང་འདི་སྐལ་པ་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་འདི་ལས་ལྷག་གི་ད་སྐལ་པ་བཟང་པོ་དེ་འདྲ་ཕལ་ཆེར་ཧ་ལམ་ད་ཡོང་ཡ་ཁག་པོ་རེད་བསམ་གྱི་འདུག་བྱས་ཙང་ང་ཚོ་ད་ལྟ་མ་སུ་རི་བསམ་ཕོ་རི་གཏན་སློབ་ཀྱི་བརྟན་བཞུགས་ཚོགས་པ་གི་ངོས་ནས་གོ་སྒྲིག་བྱས་བྱས་ང་འདི་ལ་ཡ་བཅར་ཡའི་གོ་སྐབས་བྱུང་སོང་། འདི་ད་ང་དཔེ་སྐལ་པ་གྲངས་མེད་ནང་ལོགས་ལ་ཡ་དངོས་གནས་ཚོགས་དཔག་མེད་བསགས་པའི་འབྲས་བུ་ཅིག་རེད་བསམ་གྱི་འདུག་དཔེ་མི་སྲིད་གོ་སྐབས་བཟང་པོ་རེད། ད་དེ་རིང་ང་ཚོ་སློབ་གྲྭ་གང་ག་ཨེགས་སི་ཊུ་ཌེན་ཊི་གང་མ་སུ་རི་པན་ཅི་མ་རི་ཁྱིམ་ཚང་གང་ག་བཏོན་པས་དེ་དཔེ་ཡག་པོ་གོ་སྐབས་རག་སོང་། ད་མི་ཚེ་ལོ་40་50་གཞུག་ལ་དེ་ནི་བརྟན་བཞུགས་ཅིག་ཕུལ་ཡ་རག་དེ་ནི་མི་གང་གའི་སེམས་ཤུགས་ཅན་ཡོང་བ་དེ་དཔེ་གོ་སྐབས་ཡག་པོ་བྱུང་སོང་ལ་ཐུགས་རྗེ་གནང་། ང་ཚོའི་བརྟན་བཞུགས་ཡག་ཤོས་དེ་ད་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པ་དེ་གལ་ཆེ་ཤོས་རེད། རྒྱལ་བ་ཐམས་ཅད་མཁྱེན་པ་ད་དམ་བཅའ་གསུམ་ཡོད་རེད་པ། དེ་ཁོང་གསུང་གི་འདུག་ད་དེ་ནང་བཞིན་པའི་དམ་བཅའ་གསུམ་པོ་དེ་ག་འགྲུབ་པ་ཤོག་ང་རང་སྨོན་ལམ་རྒྱག་ཡ་དེ་དང་རྒྱལ་བ་གི་བཀའ་ག་རེ་གནང་པ་དེ་ང་ཚོ་ཞབས་ཕྱི་ཞུ་ཡ་དེ་ང་ཚོ་ད་ལས་འགན་ཐག་ཆོད་རེད། ཨ་ནི་འདིའི་མདུན་ལ་ད་ཆ་ཆ་ཞེ་པོ་ཅིག་ཡིན་མདོག་མདོག་བྱེད་ག་ཅེ་བརྟན་བཞུགས་ར་ཞེ་པོ་རྒྱག་ག་ཅེ་རྒྱབ་ལོག་ཚར་དུས་ཡང་སྤོར་ཅོག་ལོག་བསྡད་ན། ཨ་ནི་རྒྱལ་བ་བསྟན་པ་ལ་ཕན་ཡག་བྱས་ན་གནོད་ཡག་མ་གཏོགས་ཕན་དཀའ་ལས་ཁག་པོ་རེད། རྒྱལ་བ་བཀའ་ག་རེ་གནང་པ་དེ་ང་རང་ཚོ་ཞབས་ཕྱི་ཞུ་བ་དེ་ལས་འགན་ཆེ་ཤོས་ད་དེ་རེད།